གྲོགས་པོ་གྲོགས་མོ་ཚོ། གཏམ་བཟང་ཡོད་དོ། གཏམ་བཟང་ཡོད་དོ། གཏམ་བཟང་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ལྷག་དཀར་སྲུང་བརྩི་གནང་ཡ་ཆེད་དུ་སྒོར་གཞས་འཁྲབ་ཡ་དེ་དར་སོ་ཞེ་པོ་ཅིག་ཡོད་རེད་པ། དེ་ནང་བཞིན་གྱི་སྒོར་གཞས་འཁྲབ་གནང་མཁན་གྱི་ཨ་ནི་བུ་དང་བུ་མོ་རྫིག་པོ། བུ་རྫིག་པོ་དང་བུ་མོ་མཛེས་མ་དེ་ཚོ་ཡིན་ན་ཨ་ནི་ཕྱུ་པ་གོན་གནང་ཡ་དང་། ཕྱུ་པ་འདྲ་མ་འདྲ། དམིགས་བསལ་གྱི་བོད་བཟོའི་འོག་འཇུག་དང་ཨ་ནི་ཕྱུ་པ་གོན་གནང་ཡ་དེ་གི་དར་སོ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ལྷག་དཀར་མཚོན་པ་ཡིན་ན། བྱས་ཙང་ཨ་ནི་གཏམ་བཟང་དེ་ག་རེ་འདུག་ཞུས་པ་ཡིན་ན། རྡ་རམ་ས་ལ་ཡོད་པའི་བློ་གསལ་གླིང་། འབྲས་སྤུངས་བློ་གསལ་གླིང་གི་ཚོང་ཁང་ཡོད་པ། འོ་དེ་ལ་བོད་ནས་ཨ་ནི་ཐད་ཀར་ཨ་ནི་འོག་འཇུག་དང་ཕྱུ་པ་འདྲ་མང་པོ་ཅིག་འབྱོར་སོང་། སྐུ་ཞབས་ལགས་ཀྱིས་ང་འབྲེལ་བ་གནང་སོང་ཟེར་བ། ཨ་ནི་ཁ་སང་གུས་མོ་རྡ་རམ་ས་ལ་ཡོད་དུས་བློ་གསལ་གླིང་གི་ཚོང་ཁང་ནང་འགྲོ་དུས་ཙམ་པ་བརྙན་ཐུང་ཅིག་བཟོས་ཡོད་པ། ཁོ་རང་ཚོ་ལ་ཐོན་རྫས་ག་རེ་ཡོད་མེད་དང་། དམིགས་བསལ་གྱི་ཅ་ལག་ག་རེ་ཡོད་མེད་དང་། རྒྱུ་གཙང་སྤུས་གཙང་ཡིན་པ་ཚང་མ་ཨ་ནི་གུས་མོའི་བརྙན་ཐུང་བརྒྱུད་བྱས་ཨ་ནི་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད་ཟེར་བ། ཨ་ནི་དེ་རིང་སྐུ་ཞབས་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་ཚོ་ལ་ཨ་ནི་ཅ་ལག་གསར་པ་འབྱོར་ཡོད་ཟེར་བ། ཅ་ལག་དེ་ཚོ་ཚང་མ་ལོ་རྒྱུ་གཙང་སྤུས་གཙང་བོད་ནས་ཨ་ནི་འབྱོར་སྐྱོར་ཡིན་ཟེར་བ། བོད་ནས་རང་ཐད་ཀར་བཏང་སྐྱོར་ཡིན། རྡ་རམ་ས་ལ་འབྱོར་སོང་ཟེར་བ། ཨ་ནི་མང་པོ་མེད་ཟེར་བ། ཨ་ནི་སྤུས་ཚད་ཡག་པའི་བོད་བཟོའི་འོག་འཇུག་བྱས། གོང་ཁེ་པོ་བྱས་རེད་པ། ཨ་ནི་སྒོར་གཞས་འཁྲབ་དུས་ཙམ་པ་ང་རང་ཚོ་བོད་རིགས་སྤུན་ཟླ་མང་ཆེ་ཆེ་ཨ་ནི་གཟུགས་པོ་མང་པོ་ཞེ་པོ་གཡུག་གནང་རེད་པ། རྐང་ལག་དེ་ཚོ་ཚང་མ་ལོ་སྐོར་ར་རྒྱབ་བྱེད་དུས་ཙམ་པ་རྔུལ་ནག་ཞེ་པོ་ཅིག་ཐོན་གྱི་འདུག་ཨ་ནི་སྒེར་གྱི་བོད་པའི་ཕྱུ་པ་དང་འོག་འཇུག་དེ་ཚོ་གོན་པ་ཡིན་ན་ཨ་ནི་རྔུལ་ནག་དེ་འཇིབ་མ་ཐུབ་བྱས། ཨ་ནི་ད་རྔུལ་ནག་ཚང་མ་འདུག་སེ་བསྡད་བསྡད་རེད་པ། དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ག་འོ་འདུག་སེ་རྐྱེན་པས་ཨ་ནི་སྐུ་ཞབས་ལགས་ཀྱིས་བོད་ནས་མངགས་སྐྱོར་དེ་ཚོ་ཚང་མ་ལོ་ཨ་ནི་ཐེམ་མ་ཟིག་འདུག་ག་འགྱིག་མིན་པ་བྱས་རེད་པ། རྒྱུ་ཆ་ཡག་ག་དེ་ཡིན་གསུང་གི། རྔུལ་ནག་བརྒྱབ་ཡིན་ནའི་འདྲ། ག་རེ་བྱས་ནའི་མ་འཁྱག་ཡ་དང་རྔུལ་ནག་འཇིབ་ཐུབ་ཡ་ཡོད་པ། འོ་དེ་འདྲ་རེད་ཟེར་བ། ཨ་ནི་དབྱར་ཁ་གོན་པ་ཡིན་ན་ཚ་བ་ཚིག་མ་རེད། དགུན་ཁ་གོན་པ་ཡིན་ན་འཁྱག་མ་རེད། ང་ཚོ་འགྱིག་གི་དུག་ལོག་འདྲ་གོན་པ་ཡིན་ན་དགུན་ཁ་འཁྱག་འདུག་ག་འཁྱག་མ་རེད། རྒྱུ་ཆ་ཡག་པོ་ཡོད། དེ་ནང་བཞིན་གྱི་ཨ་ནི་བོད་བཟོའི་འོག་འཇུག་དེ་ཚོ་ཚོན་ཁྲ་འདྲ་མ་འདྲ་ཡོད་གསུང་གི། སྣ་ཁ་འདྲ་མ་འདྲ་པར་དེ་པར་ཅིག་བཞག་བཞག་ཡོད་རེད་པ། ཟིང་སྐྱ་འདུག་སྔོན་པོ་འདུག་མུ་མེན་འདུག་རེད་པ། དཀར་པོ་འདུག་ཨ་ནི་དེ་ནང་བཞིན་བོད་པའི་བུའི་ཕྱུ་པ་ཡིན་ནའི་ལས་སྣ་ཁ་འདྲ་མ་འདྲ་ཡོད་གསུང་གི་སྐུ་ཞབས་ལགས་ཀྱིས། བྱས་ཙང་སྒོར་གཞས་ལ་དགའ་པོ་ཡོད་པ་དང་། ཕྱུ་པ་འདྲ་དགོས་ཡོད་པ་ཡིན་ན། ད་ལྟ་སྒྲོལ་མ་ལྕོག་ལ་ཡོད་པའི་བློ་གསལ་གླིང་གི་ཚོང་ཁང་ལ་ཐད་བྱས་གཟིགས་རོགས་གནང་འབོད་སྐུལ་ཞུ་ཡས་ཡིན། གཤམ་ལ་ཨ་ནི་བློ་གསལ་གླིང་གི་ཨ་ནི་ཚོང་ཁང་གི་སྐུ་ཞབས་ལགས་ཀྱིས་བརྙན་ཐུང་བཟོས་གནང་རྒྱུ་དེ་གུས་མོ་བསྐུར་གནང་སོང་ང་། འདི་ཁྱེད་རང་ཚོས་གཟིགས་གནང་རོགས་གནང་། རྡ་རམ་ས་བློ་གསལ་གླིང་ཚོང་ཁང་ནང་ལོགས་ལ་ཨ་ནི་ད་ལྟ་བོད་ནས་ཡར་ལེན་འཇོག་ཨ་ནི་འདི་ཁ་བཏགས་དེ་བོད་རྟགས་ཅན་ལ་བར་བོད་རྟགས་ཅན། འོ་དེ་འདྲའི་ག་ཨ་ནི་ད་འདི་ཨ་ནི་ང་ཚོ་འོན་ཅི་ཨ་ནི་འདྲ་མི་འདྲ་ད་མདོག་ཁ་འདྲ་མི་འདྲ་འདུག་ཨ་ནི་ཁོ་རང་ཆེ་ཆུང་འདྲ་མི་འདྲ་དེ་འདྲའི་མང་པོ། དེ་ཀ་ལར་ཡག་པོ་འདུག་ཨ་ནི་སྒྲིག་ཆ་ཡག་པོ། འོ་དེ་འདྲའི་ཡོད། ད་འདི་ར་ཡིན་ན་ཨ་ནི་བུ་དང་བུ་མོ་ཨ་ནི་སུ་གི་གོན་ན་ཨ་ནི་ཆེ་ཆུང་དེ་འདྲའི་འདྲ་མི་འདྲ་ཡོད་རེད། དེ་འདྲའི་ཡིན་དུས་ཨ་ནི་འདི་ནི་ད་གོས་ཆེན་གོས་ཆེན་ག་ཚོད་ཡོད་ག་ཅིག་དེ་འདྲའི་རེད། ཨ་ནི་ད་ག་རང་འོ་བོད་རྟགས་ཅན་ད་ག་རང་རེད། ད་འདི་ར་ཡིན་ན་ཁོ་རང་ཐེ་མ་ཐེ་མ་ཨ་ནི་དཔེ་ཡག་པོ་ཡོད་རེད། ཨ་ནི་གོན་བདེ་པོ་ཨ་ནི་ཡོང་པ་དེ་འདྲའི་དཔེ་མི་སྲིད་པ་ཡག་པོ་འདུག་ལབ་ཡོད་དེ། གང་ཡིན་ཟེར་ན་ཨ་ནི་ཁ་ཤས་ཅིག་འདི་ཉོས་སོང་། ཉོ་མཁན་ཁ་ཤས་ཅིག་གིས་དེ་འདྲའི་མང་པོ་གི་ད་འདི་དཔེ་ཡག་པོ་འདུག་གོན་བདེ་པོ་འདུག་ཨ་ནི་ཐེ་མ་དེ་འདྲ་དཔེ་ཡག་པོ་འདུག་ཨ་ནི་འོ་དེ་འདྲའི་ལབ་ཀྱི་འདུག་དེ་ནི་འདི་ལ་ཨ་ནི་ད་མདོག་ཁ་འདྲ་མི་འདྲ་འདི་མང་པོ་ཡོད་རེད། ཨ་ནི་སྒྲིག་ཆ་དེ་ཚོ་ནི་དཔེ་ཡག་པོ། ཨ་ནི་རྣམ་པ་ཚོ་ཨ་ནི་རྡ་རམ་ས་བློ་གསལ་གླིང་ཚོང་ཁང་ནང་ལོགས་ལ་ཨ་ནི་ཕེབས་ཤོག་དང་། ཨ་ནི་སྒྲིག་ཆ་དེ་ཚོ་ནི་ང་ཚོ་ད་ལྟ་བ་ར་ཅིག་གི་སྒེར་ནས་ཨ་ནི་བཙོང་ཡ་ཡིན། འོ་ཏོག་ཙམ་ཞུ་ཡ་ཡིན། ད་འདི་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ཟེར་ན། ཁ་ཤས་ཀྱིས་འདི་ཨ་ནི་ཆར་པ་གཏོང་ཡ་དང་རྔུལ་ནག་རྒྱག་ཡ་དེ་ཚོ་ནང་ཨ་ནི་འདི་ཚོས་དེ་ཨ་ནི་བུད་འགྲོ་གི་རེད་པས་ཟེར་སྐད་ཆ་དྲི་མཁན་མང་པོ་འདུག་འདི་ཚོས་བུད་གི་མི་འདུག་ལགས་སོ། གང་ཡིན་ཟེར་ན་འདི་གཞི་ཁྲ་མཁན་མང་པོ་གི་ད་ཀོ་ཏྲ་ཁྲ་མཁན་མང་པོ་གི་འདི་ཉོ་ཚར་ལེ་རེད། དེ་ཚོ་ནང་ཚོས་ལབ་གི་འདུག་ཨ་ནི་ཁྱོད་ཀྱི་ཨ་ནི་ཁོ་བོ་ཅིག་དེ་གང་ཅི་དེ་ཨ་ནི་འདི་འབུ་རིགས་གི་ད་བཟོ་ལྟ་ལྗིད་ཆ་དེ་ཕལ་ཆེར་ད་འབུ་རིགས་གི་བཟོ་ལྟ་ར་ཅིག་འདུག་དེ། འོ་དེ་ལ་ཨ་ནི་ད་ཆར་པ་ནང་ཡིན་ན་འདྲ་ཁོ་རང་ཚོ་རྔུལ་ནག་རྒྱག་འདི་ཚོ་གཞི་ཁྲ་དེ་ཚོ་ཚོ་ན་ཚོས་ཁྱོན་ནས་འགྲོ་གི་མི་འདུག་ལབ་དེ་དཔེ་མི་སྲིད་པ་ཡག་པོ་འདུག་འོ་ཏོག་ཙམ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཨ་ནི་རྡ་རམ་ས་བློ་གསལ་གླིང་ཚོང་ཁང་ནང་ལ་ཡོད། ཕེབས་རོགས་གནང་། ལགས་སོ་ལགས་སོ། ཨ་ལེ། དེ་ཀ་ཇི་པི་དེ། ཡང་ཀ་ཇི་པི་གསར་པ་ལས་བཟོ་ཞེ་དྲག་མང་པོ་མེད། རྣམ་པ་ཚོ་དེ་ཡང་དུས་ཚོད་དམ་འཛིན་བྱས་ནས་དེ་ཕེབས་རོགས་གནང་། གཅེན་གཅུང་སོང་ཉེར་བཞུགས་དེ་ནས་ལག་གི་འདུག་ད་ཨེ་ཏྲོ་ཇེ་ད་རག་པར་དེ་ལུས་བ་ཡིན་ད། ཨ་རེ་ད་ཅོ་ལོ་ལོ་ཅིག་རྒྱག་ཤོག་ང་དགོངས་པ་ཅིག་འགྲོ་རུ་འདུག་ནི་དེ་ད་ཁོ་ཅིག་མ་རེད་འདུག་ མགྱོགས་པོ་ཁོ་རང་མི་འདུག་མགྱོགས་པོ་བས་ད་དེ་འཕྲོ་ནས་གང་ས་རྒྱག་རོགས་གང་ས་འགྲོ་བ་འགྲོ། འོ་དེ་ཀ་ཡི་རིགས་དགོས་མཁན་ན་འོ་འདི་འདྲ་ཡོད་རེད། ཀ་ཡི་རིགས་དང་། འོ་འདི་ཚོ་འདི་འདྲ་འདི་འདྲ་ཡོད་རེད། ཀ་ཡི་རིགས་ཆེ་ཆུང་འདྲ་མི་འདྲ། འདི་ཡང་ཚེ་རིང་ལོ་བརྒྱ་ལ་རོགས་རང་འདི་འདྲ། ཡང་གོང་དུ་ཁྱེད་རང་ཚོས་གཟིགས་པ་ནང་བཞིན་སྐུ་ཞབས་ལགས་ཀྱིས་ཨ་ནི་ཕྱུ་པ་དང་འོག་འཇུག་རེད་པ། བོད་པའི་འོག་འཇུག་བོད་བཟོའི་འོག་འཇུག་དེ་འདྲས་སྟོན་གནང་སོང་ང་། གཅིག་གཅིག་གཅིག་བྱས་སྟོན་གནང་བྱས་ཨ་ནི་འགྲེལ་བཤད་ཡག་པོ་ཞེ་པོ་ཅིག་སྐྱོན་གནང་སོང་ཟེར་བ། གལ་སྲིད་དགོས་གནང་བ་ཡོད་ན་ཁྱེད་རང་ཚོ་ཨ་ནི་རྡ་རམ་ས་ལ་དམིགས་བསལ་གྱི་རྡ་རམ་ས་ལ་བཞུགས་བསྡད་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ་སྒོར་གཞས་འཁྲབ་གནང་ཡ་དང་ཕྱུ་པ་དང་བོད་བཟོ་འོག་འཇུག་འདྲ་དགོས་ཡོད་པ་ཡིན་ན་སྒྲོལ་མ་ལྕོག་ལ་ཡོད་པའི་བློ་གསལ་གླིང་གི་ཨ་ནི་ཚོང་ཁང་ཐད་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཅ་ལག་ཚང་མ་ལོ་ཡག་པོ་ཡོད་གསུང་གི། ཨ་ནི་གཅིག་ནས་ཨ་ནི་བློ་གསལ་གླིང་གི་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་ཚོང་ཁང་ནས་ཅ་ལག་གཟིགས་པ་ཡིན་ན་ང་ཚོ་ཚོ་དགེ་བ་བསགས་གནང་ཡ་གི་བྱ་བ་ཅིག་ཚོང་ཁང་ནས་ཨ་ནི་ཅ་ལག་གཟིགས་པ་ཡིན་ན་དཀར་པོ་དགེ་བའི་ལས་ཅིག་སྒྲུབ་གནང་དགོས་རེད་ཟེར་བ། དགོན་པ་ཁག་གི་ཚོང་ཁང་ཡིན་ནའི་འདྲ་མགྲོན་ཁང་ཡིན་ནའི་འདྲ་དེ་བ་ལ་བཞུགས་བྱས་རེད་པ། ཨ་ནི་དཔེ་མགྲོན་ཁང་གི་གླ་ཆ་ཕུལ་རྒྱུ་དེ་དགོན་པའི་སྐུ་ཞབས་ལགས་རྣམ་པ་ཚོ་ཞལ་ལག་མཆོད་ཡ་བྱས་སློབ་སྦྱོང་གནང་ཡ་བྱས། ཨ་ནི་སྨན་སྒང་ལ་འགྲོ་སོང་ཡོད་རེད་པ། ཨ་ནི་སྨན་བཅོས་དང་དེ་འདྲའི་སྒང་ལ་ཨ་ནི་འགྲོ་སོང་བཏང་གནང་དགོས་རེད་ཟེར་བ། བྱས་ཙང་ང་ཚོས་ཨ་ནི་དགོན་པའི་ཚོང་ཁང་ནས་ཅ་ལག་གཟིགས་པ་ཡིན་ན་སོ་སོའི་ཨ་ནི་གཟུགས་ལ་ཡིན་ནའི་དཀར་པོ་དགེ་བའི་ལས་ཅིག་སྒྲུབ་དགོས་རེད་ཞུ་ཡ་ཡིན། འོ་འདིར་ཤག་ཨ་ནི་དེ་རིང་བློ་གསལ་གླིང་གི་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཡུལ་སྲོལ་གྱི་ཨ་ནི་བོད་བཟོའི་འོག་འཇུག་དང་ཕྱུ་པའི་སྐོར་ཨ་ནི་འདུག་ཞུ་ཡ་གི་ལེ་ཚན་འདི་འདིར་མཇུག་སྡུད་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་ཞུ་འོ།